བཀྲ་ཤིས་མེ་ཏོག་ཆུ་སྣ་ཆར་བཞིན་འབབ་པ་དང་ཆབས་ཅིག་སེར་སྐྱ་མི་མང་ཡོངས་ནས་གཡུང་དྲུང་བསྟན་པ་རྒྱས་པའི་སྨོན་ལམ་གསུང་རྒྱུ། སྐྱབས་གནས་གཡུང་དྲུང་སེམས་དཔའ་དང་སེམས་མའི་སྡེ་དང་། བོད་ཀྱི་བོན་པོ་ཚོགས་པའི་ཚོགས་གཞོན། བོན་གཞིས་ཐོབ་རྒྱལ་གསར་བའི་ས་གནས་འགོ་འཛིན་ལ་སོགས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ་དང་ས་གནས་མི་མང་། བརྩེ་བའི་སློབ་ཕྲུག་ཡོངས། དེ་ཡང་སྤྱིར་འཇིག་རྟེན་འདིར་འགྲོ་བ་མི་སྲིད་པ་ནས་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་གི་རང་བཞིན་དུ་གྲུབ་པ་ལ། བཀའ་ཚང་མ་འཕགས་པའི་ལུང་ཚད་མ། རང་གི་རིག་པ་ཚད་མ། གང་གིས་ཡང་གནོད་པ་མེད་པ། ཚད་གསུམ་རང་གྲོལ་གྱི་ཆོས་རྣམས་དེ་མ་གཙང་སུ་འདེབས་པའི་གཞི་ཁུར་བགྱི་བ་ལ། དེ་ཡང་འདི་ནས་ཡར་བརྩིས་པའི་མི་ལོ་17141་ལོར། དག་ཞིག་ཏུ་སྟོན་པ་རྣམ་འདྲེན་བརྒྱད་པ་རྒྱལ་བ་ཤེས་རབ་མི་བོ་རྗེ་ཀུན་ལས་རྣམ་པར་རྒྱལ་བ་དེ་ཉིད་ཀྱིས་ཚད་མ་སྡེ་བདུན་ནམ། འཆད་རྩོད་རྩོམ་གསུམ་ལ་སོགས་པའི་བཤད་སྒྲུབ་ཀྱི་བསྟན་པ་དངོས་ལ་ཕྱི་ནང་གསང་གསུམ་གྱི་དགོན་སྡེ་ཐམས་ཅད་སྡོང་པོའི་རྒྱུ་མཚན་གཞི་རུ་བྱས་ནས། ཁ་སང་གི་དུས་སྐབས་གསར་བ་ཞིག་ཚེས་པ་རེད་ལ། སྐལ་ལྡན་གྱི་སློབ་མ་ཡང་གྲངས་ལས་འདས་པ་བྱུང་ན་ཡང་། གཙོ་བོ་སྐབས་ཀྱི་སྐུ་ཆེན་བཞི་སྟེ་རྒྱ་རིགས་དྲུག་དང་དབང་ལྡན་བཞི། གྲུབ་ཐོབ་ལྔ། མཁས་པ་སྨན་བཞིའི་མཚན་སྙན་གྱི་དཔལ་ལྡན་མངོན་པར་མཐོ་བ་བྱུང་བ་དང་། དེ་རྣམས་ནས་ཡང་ད་བར་རང་རང་གི་སྐལ་བ་སོ་སོ་གི་ཐོག་ནས། བཤད་སྒྲུབ་ཀྱི་བསྟན་པའི་དོན་ལ་ཐུགས་ཁུར་རྒྱ་ཆེན་གནང་ཡོད་པ་ལོ་རྒྱུས་ཀྱི་བདེན་དཔང་གསོན་པོར་ལུས་ཡོད་རེད་ཅེས་ཞུ་རྒྱུ་དང་། དེ་ནས་རྣམ་འདྲེན་རྒྱལ་བའི་རྒྱལ་ཚབ་རྒྱལ་བ་གཉིས་པ་མཉམ་མེད་ཆེན་པོ་ཕེབས་པ་ནས་ཆུ་བོ་ཐམས་ཅད་རྒྱ་མཚོ་ལ་འགྲོ་བ་བཞིན་ཕྱི་ནང་གསང་གསུམ་གྱི་རྒྱུད་ལུང་མན་ངག་ཐམས་ཅད་ཡོངས་སུ་དག་པར་བཞེས་ནས། རྒྱུ་གསུམ་མངའ་བདག་མཁས་གྲུབ་ཞིང་གཅིག་པ་ཞེས་པའི་ཆོ་ལོ་བཞེས་ཏེ། རྒྱལ་བ་སྨན་རི་བའི་གདན་ས་ཕྱག་བཏབ་པ་ནས་ད་བར་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་34་བ་ལ་ཐུག་གི་བར། ཡར་སྔོན་ལ་འཆད་ཉན་མར་སྔོན་ལ་བསྙེན་སྒྲུབ་བྱས་པའི་བཤད་སྒྲུབ་གཉིས་ལྡན་གྱི་གྲྭ་ས་ཆེན་པོའི་སྲོལ་རྒྱུན་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱུང་ཡོད་རེད་ཅེས་ཞུ་རྒྱུ་དང་། གོང་མཆོག་གི་ཐུགས་བསྐྱེད་རྒྱ་ཆེར་བཞེས་ནས་མདོ་ནས་ས་སྐྱ་ཉོ་སྒྲུབ་དང་གཞིས་ཆགས་དགོན་གྲོང་གསར་འཛུགས་ལ་སོགས་པའི་མཛད་པ་རྒྱ་ཆེར་བསྐྱངས་ཡོད་པ་རེད་ལ། ཞིག་སྤྱི་ལོ་1969་ལོའི་ཟླ་བ་11་པའི་ཚེས་5་ཉིན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33་པ་མཆོག་འགྲོ་བ་སེམས་ཅན་སྤྱི་དང་ལྷག་དོན་དུ་གཞིས་བྱེས་བོན་འབངས་ཡོངས་ཀྱི་སྤྱི་གཙུག་གི་ནོར་བུ་དང་མགྲིན་པའི་དཔོན་སྲས་སུ། མི་འཇིགས་གདོང་ལྔས་བཏེགས་པའི་གསེར་གྱི་ཁྲི་འཕང་མཐོན་པོར་མངའ་གསོལ་བ་ནས། རྒྱལ་བ་སྨན་རི་བའི་མཁན་སློབ་ཟུང་འབྲེལ་གྱི་སྐལ་བ་མ་ལུས་ཁྱད་དུ་བསད་ཡོད་ལ། སྐོམ་པ་མ་ལུས་ཡོངས་སུ་རྫོགས་ཡོད་ཅེས་ཞུས་ན་མ་འགྲིག་པ་གང་ཡང་མེད་པར་སེམས་ཞེས་ཞུ་འདོད་བྱུང་ལ། ཁྱད་པར་དུ། 1978་ལོའི་ཟླ་བ་4་པའི་ཚེས་1་ཉིན་སྐྱབས་རྗེ་རྒྱལ་བ་སྨན་རི་བའི་ཁྲི་འཛིན་33་པ་རིན་པོ་ཆེ་མཆོག་ནས་ཡོངས་འཛིན་དཔོན་སློབ་སངས་རྒྱས་བསྟན་འཛིན་མཆོག་ལ་བཤད་སྒྲུབ་ཀྱི་བསྟན་པ་མི་ཉམས་གོང་འཕེལ་དང་། ཉམས་པ་སླར་གསོའི་ཆེད་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་གསར་འཛུགས་གནང་རྒྱུའི་དགོངས་བཞེད་ཡོད་སྐོར་སྙན་སེང་ཞུས་པས། ཡོངས་འཛིན་སངས་རྒྱས་བསྟན་འཛིན་མཆོག་གིས་ཐུགས་དགྱེས་ཚོར་ཆེན་པོའི་ངང་ལྷ་དར་དང་བཅས། དེ་འདྲ་ཐུགས་ལ་འཁྲུངས་པ་བཀའ་དྲིན་ཆེ། སྐལ་བ་བཟང་། ཞེས་གསུངས་པའི་བཀའ་ཆོས་ཤིས་བརྗོད་རིང་མོ་སྣེ་དྲངས་ཤིང་། ཉིན་དེར་དཔལ་གཤེན་བསྟན་སྨན་རིའི་ནང་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་དབུ་འཛུགས་རྟེན་འབྲེལ་གནང་བ་ནས་སྲུང་བརྩི་ཞུ་བའི་སྐལ་བཟང་དེ་ཡང་བྱུང་བ་རེད་ཅེས་ཞུ་རྒྱུ་དང་། དེ་ཡང་སྐྱབས་རྗེ་རྒྱལ་བ་སྨན་རི་བ་མཆོག་དང་ཡོངས་འཛིན་སྨྲ་བའི་དབང་པོ་དགེ་བཤེས་བརྩོན་འགྲུས་གོང་འཕེལ་ལགས་སོགས་ཀྱིས་སྐུ་ངལ་བརྒྱ་སྟོང་གི་འབད་པ་ལྷུར་བཞེས་ཏེ་འདས་པའི་ལྷག་པའི་ཉམས་པ་ཕྱི་ནང་ཀུན་ཏུ་ཁྱབ་ཟིན་པ། ཀུན་གྱི་ཕྱི་མོ་སུ་ཡིན་པ་རང་ལས་ཡིད་ཆེས་མི་དགོས་ལ། ཡང་ཆེད་དུ་སྐྱབས་རྗེ་རྒྱལ་བ་སྨན་རི་བའི་སྐུ་ནོར་རིན་པོ་ཆེ་མཆོག་སྐྱབས་མགོན་ཆེན་གྱི་བཀའ་དྲིན་ཇི་ལྟར་མངོན་པའི་འོག་རྙེད་པར་དཀའ་བའི་གོ་སྐབས་འདི་ལ་དགའ་དད་སྤྲོ་གསུམ་གྱི་ངང་ནས་དངོས་སུ་རང་རང་གི་གང་འབྱོར་དང་ཡིད་སྤྲུལ་གྱི་མཆོད་པ། རྗེས་སུ་ཡི་རང་ལ་སོགས་འདུ་བྱེད་གཉིས་ཕན་གྱི་ཚོགས་བསགས་རླབས་ཆེན་ཡོང་བའི་རེ་བ་དང་འབོད་སྐུལ་བྱེད་རྒྱུ་དང་། དེ་ནས་རིམ་བཞིན་ཚོགས་པ་གི་འགན་འཛིན་རྣམ་པ་དང་སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་ལ་མཉམ་གནས་གནང་རོགས་ཞུ་རྒྱུ་དང་། མཛད་སྒོ་འདིར་ཕེབས་པའི་ཚོགས་མི་ཡོངས་ལ་འཚམས་འདྲི་དང་འབྲེལ་སྲིད་སྐྱོང་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། མཛད་རིམ་དྲུག་པ། མཛད་རིམ་བདུན་པ། དབང་བཞིའི་ཐོབ་རྒྱལ་གསར་བའི་ས་གནས་འགོ་འཛིན་ལགས་ནས་གསུང་བཤད་གནང་རྒྱུ། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་མཁན་རིན་པོ་ཆེ་མཆོག་དང་། བཤད་སྒྲུབ་དཔོན་སློབ་རིན་པོ་ཆེ་མཆོག་ མདོར་ན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཨ་ནི་ཚོགས་སྡེ་ཁག་གཙོས་པའི་གི་སེར་སྐྱ་མི་མང་དགེ་སློབ་ཡོངས་ལ་བོན་སྦྱིས་ཐོབ་རྒྱལ་གསར་པའི་ཁྱབ་ཁོངས་སུ་གཏོགས་པའི་མི་མང་ཡོངས་ཀྱི་ཚབ་ཞུས་ཏེ། ས་གནས་འགོ་འཛིན་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། གཏོང་བའི་སྒོ་ནས། གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་ས་གནས་འདི་དབུ་བརྙེས་ནས་མི་ལོ་46འཁོར་བའི་དུས་དྲན་གྱི་མཛད་སྒོའི་ཐོག་ལ་དངོས་སུ་ཆིབས་བསྒྱུར་བསྐྱངས་པའི་ཞྭ་དཀར་བསྟན་པའི་སྲོག་ཤིང་སྐྱབས་རྗེ་མཁན་སློབ་ཉི་ཟླ་ཟུང་འབྲེལ་མཆོག་དང་། དེ་ག་ནང་བཞིན་བཤད་སྒྲུབ་འདུས་སྡེ་མཁན་རིན་པོ་ཆེ་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ས་གནས་འགོ་འཛིན་གཙོས་པའི་མི་མང་རྣམ་པ། བོན་གཞིས་སམ་བྷོ་ཊ་ཉིན་སློབ་སྤྱི་གཙོས་པའི་སློབ་ཕྲུག་རྣམ་པ། དེ་ག་ནང་བཞིན་བཙུན་དགོན་རིན་གླིང་སྨན་གླིང་གི་བཤད་སྒྲུབ་མཁན་རིན་པོ་ཆེ་གཙོས་པའི་གི་བཙུན་མ་རྣམ་པ་བཅས། མདོར་ན་མཛད་སྒོ་འདིར་ཆིབས་བསྒྱུར་བསྐྱངས་པའི་སྐྱ་སེར་མི་མང་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྒྲིག་གཞི་གི་སྒོ་ནས་ཉམས་ལེན་བྱས་ནས་སྒོམ་རྒྱག་ཡ་གཅིག་དང་། ཡང་སོ་སོ་གི་ནང་ལ་ཡང་སོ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 ་ཁོ་ཉམས་ལེན་བྱེད་ཡ་དེ་འདྲའི་གི་སྒོ་ནས་ཁོ་ད་དེ་རང་རང་གི་ཁོ་ཉམས་ལེན་གནང་ཡ་དེ་འདྲའི་ཅིག་ཡོད་རེད། ད་དམིགས་བསལ་གྱི་ད་ལྟ་འདི་ལ་མི་ལོ་46འཁོར་བའི་ནང་ནས་དགེ་བཤེས་100ལྷག་སོ་སོའི་དེ་འདྲའི་ཆགས་བསྡད་པ་དང་། བཙུན་དགོན་རིན་གླིང་སྨན་གླིང་དགེ་བཤེས་10ཨོ་དེ་འདྲའི་བྱས་ནས་འཁོར་བ་རེད། དེ་ཚོ་ཚང་མ་ཡིན་ད་གི་དེ་འདྲའི་སོ་སོའི་གི་སློབ་སྦྱོང་བྱས་བསྡད་ཡ་དེ་ཡང་ཚེ་འདི་ཡི་ལྟོ་ཟས་རྒྱག་གི་མིང་སྙན་གྲགས་ཨོ་དེ་འདྲའི་ཆེད་དུ་མ་ཡིན་པ། དངོས་གནས་དྲང་གནས་ཀྱི་གཡུང་དྲུང་བོན་རིན་པོ་ཆེ་འདི་རྩ་ཆེན་པོ་ཧ་ལས་ལས་ཀྱི་དེ་འདྲའི་ཅིག་འདི་དངོས་གནས་སེམས་ཅན་གྱི་བདེ་སྡུག་གི་རྩ་བ་ཡིན་དུས། ཁོ་བདེ་སྐྱིད་ཀྱི་རྩ་བ་འདི་གོང་འཕེལ་གཏོང་ཡ་དེ་ད་དངོས་གནས་མེད་དུ་མི་རུང་བའི་ཆ་རྐྱེན་ཅིག་ཡིན་དུས་པ། འདི་དངོས་གནས་དྲང་གནས་ཉམས་ཆག་འདྲ་བོ་ཅིག་འགྲོ་བསྡད་པ་ཡིན་ན། ཨ་ནི་ཅིག་དེ་ག་ཟེ་ཅིག་ང་རང་ཚོ་ཅིག་རྒྱུ་དཔལ་འབྱོར་ལོངས་སྤྱོད་ཅིག་མེད་པ་ཆགས་སོང་བའི་གི་ཚོད་རྩ་ནས་མ་རེད། འདི་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་ཡིན་དུས། ཨོ་དེ་སོགས་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་ཡར་རྒྱས་གོང་འཕེལ་དེ་འདྲའི་ཡོང་ཡག་གི་ཆེད་དུ། ད་རྣམ་པ་ཚོ་ཚང་མ་ཡིན་ད་འདི་ལ་བཞུགས་བསྡད་མཁན་རྣམ་པ་གི་ཁོ་ཉི་མ་གཅིག་ལ་ཞོགས་ཀ་ཆུ་ཚོད་6པ་ནས་དགོང་དག་ཆུ་ཚོད་7དང་ཕྱེད་ཀ་བར་དུ་ཁོ་སློབ་སྦྱོང་དེ་འདྲའི་བྱས་ནས་སློབ་ལོ་རེ་རེ་ནང་བཞིན་བྱས་ནས་དེ་འདྲའི་བྱས་ནས་འགྲོ་ཡ་ཡིན་ན་ནི་འགྲོ་ཐུབ་ས་ཡོད་མ་རེད། ང་ཚོ་ཕ་ཡུལ་དེ་ཚོ་ནང་འགྲོ་དགོས་ད་ཟླ་བ་2་ཙམ་ཞིག་འགྲོ་དགོས་རེད། དེ་ནས་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ཨོ་དེ་འདྲ་ཡིན་དུས་ལས་སླ་བོ་ཅིག་མ་རེད། སྐྱབས་རྗེ་རྒྱལ་བ་སྨན་རི་བའི་མཁན་སློབ་ཉི་ཟླ་ཟུང་འབྲེལ་མཆོག་དང་། ཨ་ནི་ད་ག་ནང་བཞིན་གྱི་བཤད་སྒྲུབ་སློབ་དཔོན་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ལྡན་སྨན་རི་གི་བླ་སྤྱི་ལྷན་རྒྱས། བཙུན་དགོན་རིན་གླིང་སྨན་གླིང་། ས་གནས་བོན་གཞིས་སམ་བྷོ་ཊ་གི་སློབ་སྤྱི་གི་སྐུ་ཚབ། བཤད་སྒྲུབ་ཀྱི་བསྟི་གནས་རེད། ཤེས་ཡོན་གྱི་བསྟི་གནས་ཆགས་ཚར་དུས་ཨ་ནི་གཞན་དང་མ་འདྲ་བ་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ད་དགོན་པ་འདིའི་ནང་གི་ཟུང་འཇུག་ཟེར་ན་འདྲ་འདུག་ད་ཅིག་བཤད་ཡས་དང་ངོམ་ཡས་ཡོད་ན་མེད་ན་གཙོ་བོ་དེ་ག་རེ་ཟེར་དུས། གཙོ་བོ་དེ་དགོན་པ་གྲྭ་ཚང་གི་སྒྲིག་འཛུགས་དེ་རེད། ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན་ནི་དགོན་པ་དེའི་གཟི་བརྗིད་རེད། ཨ་ནི་དགོན་པ་ན་དེའི་ནང་གི་ཤེས་ཡོན་དེ་རེད། ཤེས་ཡོན་ཟེར་དུས་གཙོ་བོ་དེ་ད་གང་ལྟར་ག་ཟེར། མདོ་སྔགས་སེམས་གསུམ་གྱི་ད་གཙོ་བོ་དེ་ཆགས་བསྡད་ཀྱི་ཡོད་རེད། མདོར་བསྡུས་ན་ཚུར་ཉམས་ལེན་ལ་བྲིས་ཡོང་དུས་ག་ལ་བདག་དོན་དུ་ཐོས་བསམ་སྒོམ་གསུམ། གཞན་དོན་དུ་འཆད་རྩོད་རྩོམ་གསུམ། འདི་ཚོ་དེ་ཕུན་སུམ་ཚོགས་པ་ཅིག་ཡུན་ནས་ཡུན་དུ་གནས་ཐུབ་པ་ཅིག་བྱུང་སོང་བ་ཡིན་ན། ད་དགོན་པ་འདིའི་ནང་གི་ཟུང་འཇུག་གི་རྣམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ཚོ་ཐོག་དེ་ལ་གཙོ་བོ་ང་རང་ཚོ་གི་འབད་པ་རྩལ་དུ་བཏོན་དགོས་དེ་གལ་ཆེན་པོ་རེད། འདི་བདག་པོ་རྒྱག་དགོས་རེད་ཟེར་ཞུ་ཡ་ཅིག་དེ་ཡིན། རིན་པོ་ཆེ་འདི་མར་དར་ཐུབ་པ་ཅིག་རེད། དེའི་ནང་ལ་ད་མདོར་བསྡུས་ན་ཁོ་རང་ལ་མདོ་དང་སྔགས་དང་རྫོགས་ཆེན་ཟེར་གསུམ་ཡོད་རེད། མདོ་སྔགས་སེམས་གསུམ་ཟེར་གཞུང་ཆེན་འདི་ལ། ད་དེ་གི་རྒྱན་ཆ་འདི་ལ་རིག་གནས་བཅུ་ཕྲག་རིག་གནས་ཟེར་ནས། ད་རིག་གནས་ཆེ་བ་ལྔ་ཆུང་བ་ལྔ་དེ་འདྲའི་མང་པོ། ད་གང་ལྟར་ག་རེ་ཡིན་ན་ང་ཚོ་འགྲོ་བ་མི་ཟེར་འདི་འགྲོ་བ་མང་པོ་ཅིག་ཡོད་དེ། དེའི་ནང་ནས་མཆོག་ཏུ་གྱུར་པ། ཁྱད་དུ་འཕགས་པ། འདི་འགྲོ་བ་མི་དེ་ཡིན་ཟེར། ང་ཚོ་མི་ལུས་དལ་འབྱོར་རིན་པོ་ཆེ་ཐོབ་པ་ཤིན་ཏུ་དཀའ་པོ་ཡིན་གསུངས་འདུག་དེ་ག་ནང་བཞིན་གྱི་མི་ཟེར་ཏེ་འགྲོ་བ་མི་ཟེར་ཏེ་འགྲོ་བ་གཞན་པ་དང་ད་གཞན་པ་དམྱལ་བ་ཡི་དྭགས་དེ་ཚོ་ད་མཐོང་རྒྱུ་མེད་པའི་གི་དེ་འདྲའི་གི་སྒྲུང་འདྲ་བོ་ཅིག་ཆགས་འདུག་དེ་ཡིན་ན་ང་ཚོ་བྱོལ་སོང་དེ་ཚོ་ལྟ་བ་ཡིན་ན་འགྲོ་བ་མི་ཟེར་ཏེ་ག་འདྲས་ཅིག་འདུག་ཁྱད་དུ་འཕགས་པ་ཅིག་ད་དེ་ཁྱད་དུ་འཕགས་པ་ཟེར་ཏེ་ཟས་གོས་གནས་མལ་གསུམ་ཟེར་ཅིག་ལབ་འདུག་ཁ་ལ་ཟ་རྒྱུ། ལུས་ལ་གོན་རྒྱུ། འཐུང་རྒྱུ། དེ་ཙམ་ཅིག་གིས་མི་ཚེ་འཁྱོལ་ཐབས་ཅིག་དང་། ཅིག་དེ་འདྲའི་ཅིག་གིས་བྱས་པ་ཡིན་ན་འགྲོ་བ་གཞན་པ་དང་ཁྱད་པར་རྩ་ནས་ཡོད་མ་རེད། ད་ང་ཚོ་འགྲོ་བ་མི་ཟེར་ནས་ཟ་རྒྱུ་དང་འཐུང་རྒྱུ་དང་གོན་རྒྱུ་གཅིག་པུ་གི་ཆེད་དུ་ག་ ག་ཟེར་མི་ཚེ་འཁྱོལ་ཐབས་ཅིག་མ་ཡིན་པ། འདི་རྣམ་དཔྱོད་ཀྱི་རྩལ་འདོན་ས་ཅིག་རྣམ་དཔྱོད་དེ་གཞན་དང་དེ་འདྲ་གི་ཐོས་བསམ་སྒོམ་གསུམ་བྱས་པ་ཡིན་ན་ད་དེ་ཏན་ཏན་གྱི་གྲུབ་འབྲས་ཐོབ་ཀྱི་རེད། ཅིག་གྲོང་གསེབ་དེ་དུ་ཚོགས་ཀྱི་ལས་ཀ་མ་ཡིན་བསམ་བསམ་དུ་ཚང་མས་ཀྱི་དོ་སྣང་གནང་དགོས་མ་རེད། དེ་འདྲ་ཅིག་མ་རེད། མདོ་སྔགས་སེམས་གསུམ་ཟེར་དུས་ཀ་མདོ་ཟེར་དུས་ཀ་ཚུར་ལ་ཡར་བསྟན་དང་བཞེད་དོན་ལྷུན་གྱིས་གྲུབ་པ། མཐའ་དོན་དུ་གཡུང་དྲུང་བོན་གྱི་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་འདི་ཉིད་མི་ཉམས་གོང་ནས་གོང་དུ་འཕེལ་བའི་སྨོན་ལམ་དང་ཚང་མ་ལ་ཕེབས་ཏེ་ཐུགས་རྗེ་ཆེ། བློ་གྲོས་བསྟན་དར། ལོ་རིམ་13པ་བསྟན་པ་འབྲུག་གྲགས། ཁོང་མེད་པ་ཡིན་ན་ཁོང་གི་ཕྱག་འཁྱེར་དེ་མར་ཅིག་ཕྱག་རོགས་ཅིག་མར་ལེན་གནང་རོགས་བྱེད། ཨ་ནི་དེའི་ལོ་རིམ་13པ་སྐལ་བཟང་རྒྱལ་མཚན། ལོ་རིམ་10པ་བསོད་ནམས་རབ་བརྟན། ལོ་རིམ་10པ་བསོད་ནམས་རབ་བརྟན། ལོ་རིམ་13པ་བསོད་ནམས་རབ་བརྟན། ལོ་རིམ་5པ་རིན་ཆེན་རྣམ་རྒྱལ། ལོ་རིམ་5པ་རིན་ཆེན་རྣམ་རྒྱལ། ལོ་རིམ་2པ་ཟླ་བ་དགྲ་འདུལ། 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 ལོ་རིམ་2པ་ཚེ་དབང་མཐུ་སྟོབས། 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 གནས་རིམ་3པ་རྒྱ་མཚོ་ཁ། ལོ་རིམ་13པ་ཡེ་ཤེས་རྒྱ་མཚོ་ཁ། ལོ་རིམ་13པ་ཤེས་རབ་གྲགས་པ། ལོ་རིམ་13པ། གནས་རིམ་3པ་ལོ་རིམ་དྲུག་པ་ཀུན་བཟང་སྨོན་ལམ། ལོ་རིམ་དྲུག་པ་ཀུན་བཟང་སྨོན་ལམ། ལོ་རིམ་དྲུག་པ་ཀུན་བཟང་སྨོན་ལམ། ལོ་རིམ་3པ་བློ་གྲོས་མཚོ་མོ། འདིའི་གཞུག་ལ་གཡུང་དྲུང་བོན་གྱི་མཆོད་མེ་རང་འགྲེལ་ཆ་ཚང་། ལོ་རིམ་2པ་ཚུལ་ཁྲིམས་རྣམ་དག་སེམས་དཔའ་རྣམ་བཅས་ཐུགས་ཀྱི་སྒྲོན་མེ། ལོ་རིམ་5པ་སྐལ་བཟང་ཤེས་རབ། ཁམས་ཆེན་པོ་བརྒྱད་དང་མཚོན་བྱེད་གཉིས་རང་འགྲེལ་ཆ་ཚང་། ལོ་རིམ་2པ་ཚེ་དབང་དོན་གྲུབ། སེམས་དཔའ་རྣམ་བཅས་ཐུགས་ཀྱི་སྒྲོན་མེ་རང་འགྲེལ་ཆ་ཚང་། ཚུལ་ཁྲིམས་འོད་ཟེར་ཁ། ཁམས་ཆེན་པོ་བརྒྱད། ཤེས་རབ་འཕྲིན་ལས། ཕར་ཕྱིན་ལོ་རིམ་དྲུག་པ། ཤེས་རབ་འཕྲིན་ལས། ཤེས་རབ་འཕྲིན་ལས་ཕར་ཕྱིན་ལོ་རིམ་དྲུག་པ། བཀྲ་ཤིས་རྒྱ་མཚོ་ཕར་ཕྱིན་ལོ་རིམ་དྲུག་པ། བཀྲ་ཤིས་རྒྱ་མཚོ། སྐལ་བཟང་ཤེས་རབ། ཤེས་རབ་ཀུན་གསལ། གསང་སྔགས་ལོ་རིམ་10པ། ཤེས་རབ་ཀུན་གསལ། ལྷོ་ཁྲོམ་སྒོ་བརྒྱད་ཀྱི་ལྡེ་མིག་ཆ་ཚང་། བཙུན་མ་ཀུན་གསལ་བྱམས་མ། བཙུན་མ་ཀུན་གསལ་བྱམས་མ། འདིའི་གཞུག་ལ་ཕྱི་ལོ་2023ལོ་ཤེས་རབ་80། ལོ་རིམ་13པ་རྫོགས་ཆེན་སྒྱུ་འཕྲུལ་སློབ་གཉེར་བ་ཤེས་རབ་80། ལོ་རིམ་དྲུག་པ་ཕར་ཕྱིན་སྐབས་གཉིས་པའི་རྗེས་འབྲེལ་སློབ་གཉེར་བ་ཀུན་བཟང་སྨོན་ལམ། ལོ་རིམ་དྲུག་པ་ཕར་ཕྱིན་སྐབས་གཉིས་པའི་རྗེས་འབྲེལ་སློབ་གཉེར་བ་ཀུན་བཟང་སྨོན་ལམ། ཨང་ཐོབ་རྩེ་ཕུད་ཁག་གཤམ་གསལ། གནས་རིམ། གནས་རིམ་དང་པོ་ལེགས་ལྡན་ཚེ་རིང་། ལས་རིམ་གཉིས་པ། བསྟན་པ་གཡུང་དྲུང་། ལས་རིམ་གཉིས་པ་བསྟན་པ་གཡུང་དྲུང་། ལས་རིམ་གཉིས་པ་གཡུང་དྲུང་གྲགས་པ། ལས་རིམ་གཉིས་པ་གཡུང་དྲུང་གྲགས་པ། ལས་རིམ་གཉིས་པ་ཀུན་བཟང་ཨ་ཅེ། ལས་རིམ་གཉིས་པ་ཀུན་བཟང་། ལས་རིམ་གསུམ་པ་གཡུང་དྲུང་རྣམ་སྲས། ལས་རིམ་གསུམ་པ་གཡུང་དྲུང་རྣམ་སྲས། བློ་གྲོས་མཚོ་མོ། ལས་རིམ་གཉིས་པ་བསྟན་འཛིན་བཟང་མོ། ལས་རིམ་གཉིས་པ་བསྟན་འཛིན་བཟང་མོ། ལས་རིམ་གསུམ་པ་ཤེས་རིག་བཟང་མོ། ཤེས་རིག་བཟང་མོ། ལས་རིམ་གསུམ་པ་ཤེས་རིག་བཟང་མོ། ལས་རིམ་གཉིས་པ་དགེ་བཤེས་ཤེས་རབ་བསྟན་འཛིན། ལས་རིམ་གཉིས་པ་ཀུན་གསལ་བྱམས་མ། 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 པུ་ནམ་ཤར་མ། པུ་ནམ་ཤར་མ་ལབ་རེད། ནམ་བར་དེ་2945། རྒན་པའི་རྗེས་ལ་ཡང་ག་ཚོད་རེད། 2512་རེད། 174། དེ་ནས་ད་མི་རིགས་ཚང་གི་བསྟན་པ་འཛིན་མཁན་གྱི་ཁྲི་འཛིན་གཅིག་དགོས་ཀྱི་ཡོད་དེ། དེ་ནས་ཁོང་རྣམ་པ་ཚོ་གཡུང་དྲུང་གླིང་མཁན་ཆེན་གཙོ་བྱས་པའི་གི་ཁོང་རྣམ་པ་ཚོ་བཀའ་གྲོས་བྱས་ནས་ཨ་ནི་དེ་མི་རིགས་རྟགས་རིས་དེ་ནི་མི་རིགས་ཁྲི་འཛིན་སོ་གསུམ་པ་ཕེབས་རེད། ཕེབས་ནས་ད་ཁོང་རིགས་གི་དཔལ་ཆེན་དེ་མི་རིགས་ལས་དགོན་པ་ཕྱག་བཏབ་ནས་ད་ལྟ་བར་དུ་ཚོ་ད་ཁྲ་ཆུང་ཁྲ་ཆེ་ཁྲ་ཆ་ཟེར་འོ་སྤོ་ངན་ལབ་ཡ་ཅིག་ཡོད་རེད། འོ་འདི་དེ་ད་ལྟ་བྱུང་བསྡད་པ་ང་ཚོ་མཇལ་བསྡད་པ་འདི་རེད། དེ་ཡིན་དུས་ད་དེའི་ཐོག་ལ་ནི་ད་དངོས་གནས་བྱས་ན་ཁོང་རྣམ་པ་ཚོ་སྐུ་ངལ་མང་པོ་ཅིག་བྱུང་བ་རེད། འོ་བརྒྱལ་མང་པོ་ཅིག་བྱུང་བ་རེད། ད་ཅིག་དང་པོ་གསར་པ་ལས་དེ་ད་ཡ་ཅིག་མི་གི་ཅིག་མཐོང་དང་ཆ་འཇོག་དང་དེ་ནང་བཞིན་གྱི་བརྩི་བཀུར་བྱེད་སྟངས་མ་བྱས་ཐོག་ནས་མང་པོ་ཅིག་ཡོང་གི་ཡོད་རེད། དེ་ག་ནང་བཞིན་གྱི་ད་དཀའ་ལས་རྒྱབ་ད་ལྟ་བར་དུ་ཕྱིན་ཏེ་ད་ང་ཚོ་ལ་བསྟན་པ་རྗེས་བཞག་ཤེས་བྱ་ལ་ཅིག་འདི་རེད། དེ་ཡིན་དུས་ད་འདི་དེ་ད་ཕྲན་རང་ལྟ་བུ་ཡིན་ན་ད་ཅིག་ང་ཚོ་ནི་གཏམ་དཔེ་ཅིག་ཡོད་རེད། ཁྱི་ལ་སེང་གེ་མིང་བཏགས་པ་ནང་བཞིན་གྱི་ད་མི་རིགས་ཁྲི་འཛིན་ལ་ནི། མཚན་གནས་འདི་འདྲའི་བཟང་པོ་ཅིག་དང་མཚན་གནས་ཆེན་པོ་དེ་ད་ངེད་ཀྱི་སྒལ་པ་ལ་བབས་རེད་ལབ་ན་ཕྲག་པ་ལ་བབས་ལབ་ན་འགྲིག་གི་ཡོད་རེད། དེ་ཡིན་དུས་ད་ལྟ་བར་དུ་སོ་ད་ཀྱི་ངའི་འགན་འཁྱེར་ཡ་དེ་ཡང་སྐྱབས་རྗེ་ཁྲི་འཛིན་ཞིང་ཁམས་དམ་པ་དེ་ཡི་ཨ་ནི་ཅིག་ང་ཚོ་ལ་བསྡད་ཆོག་ཆོག་དང་ཟ་ཆོག་ཆོག་བཞུགས་ཆོག་ཆོག་ཞིག་དེ་ང་ལ་དཀའ་ངལ་གང་ཡང་ཡོད་མ་རེད། ད་དེའི་ནང་བཞིན་གྱི་ལག་པ་ལག་གཉིས་ཐོག་ལ་ནི་ང་ཚོ་ཡོངས་འཛིན་སློབ་དཔོན་རིན་པོ་ཆེ་མང་པོ་ཅིག་རིམ་པ་བཞིན་དུ་བྱུང་ནས་བཤད་སྒྲུབ་འདི་ཉིད་ད་འཆད་ཉན་གྱི་དཔེ་ཁྲིད་བཤད་ཡ་དང་དེ་ཚང་མ་དེ་རྐང་བཀལ་ནས་དེ་ཡང་དཀའ་ངལ་ཡོད་མ་རེད། ད་ཡིན་ན་ང་ཚོ་གི་མི་དེ་ནི་ད་འདི་ད་ཅི་གོང་དུ་ཞུ་བ་ནང་བཞིན་གྱི་སྐྱེས་ཆེན་གོང་མ་རྣམས་ཀྱི་དགོངས་པ་ཡིན་ན་རེད། དེ་ཚོ་ཚང་མ་དེ་ང་ཚོ་ཇི་སྲིད་སེམས་ཅན་མ་སྟོངས་བར་དུ་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་རེད། དེ་ཡིན་དུས་སངས་རྒྱས་ཀྱི་བསྟན་པ་གནས་པ་ལ་བཤད་སྒྲུབ་ཀྱི་བསྟན་པ་རིན་པོ་ཆེ་དེ་གལ་ཆེན་པོ་རེད། ད་བཤད་སྒྲུབ་ཀྱི་བསྟན་པ་ལབ་དེ་བཤད་པ་འཆད་ཉན་སྒྲུབ་པ་ཉམས་ལེན་ལབ་དགོས། ད་དེ་ཡིན་དུས་ག་ལ་ང་ཚོ་ཐོས་བསམ་སྒོམ་གསུམ་ལབ་དགོས་རེད། འཆད་རྩོད་རྩོམ་གསུམ་ལབ་དགོས་རེད། ད་ཅི་གོང་དུ་ལུང་དྲངས་པ་ནང་བཞིན་གྱི་ད་འཆད་རྩོད་རྩོམ་གསུམ་བྱེད་དགོས་རེད་ཟེར། འཆད་པ་དགོས་ཀྱི་རེད། དང་པོ་ང་ཚོ་སྒོམ་རྒྱག་པ་བྱེད་པ་ལ་སྒོམ་བྱུང་ཤེས་རབ་བྱེད་པ་ལ། ཨ་ནི་བསམ་བྱུང་ཤེས་རབ་དེ་དགོས་ཀྱི་རེད། བསམ་བྱུང་ཤེས་རབ་བྱེད་པ་ལ་ཐོས་བྱུང་གི་ཤེས་རབ་དེ་དགོས་ཀྱི་རེད། དེ་ཡིན་དུས་ག་ལ་ཤེས་རབ་གསུམ་དེ་རིམ་པ་བཞིན་དུ་སྦྱོང་དགོས་དེ་ཐོས་པ་ལབ་ཡ་དེ་གལ་ཆེན་པོ་རེད། ད་ཐོས་པ་ཙམ་དུ་མི་འཛིན་པ། ད་ཐོས་པ་དེ་ང་ཚོ་ད་རྩ་བའི་བླ་མ་ཡིན་ན་རེད། དེ་ནས་དགེ་རྒན་རྣམ་པ་དང་དེ་དང་ལྡན་ནས་དཔེ་ཁྲིད་ཞུ་ཡ་དང་སོ་སོ་གི་ལམ་ཉེས་བྱེད་ཡ་གི་བརྒྱུད་རིམ་དེ་རེད། དེ་ཐོས་པ་རེད། ད་བསམ་པ་ལབ་ཡ་དེ་སོ་སོ་གི་ཐོག་ནས་ད་ང་ཚོ་ད་ཉོན་མོངས་ཆུང་བ་རེད། ད་གོང་དེ་ཉོན་མོངས་ཆུང་རེད། ཉོན་མོངས་ཆུང་ཆུང་བསམ་གཞིག་བྱེད་ས་དང་ཉོན་མོངས་ཆེན་པོ་རེད་བསམ་བྱེད་ས་དེ་ལ་ཁ་གཏད་མ་གཏད་འོ་དེ་འདྲ་ཡིན་དུས་ད་སོ་སོ་གི་རིགས་ཀྱི་ཉོན་མོངས་ཆུང་དུ་ཆུང་དུ་བཏང་ཡིན་དུས་སོ་སོ་སྒེར་ལ་བསམ་ན་ད་སྤྱི་ལ་བསམ་པ་ཡིན། ང་ཚོ་བསམ་གཞིག་གི་བསྟན་པ་བསམ་གཞིག་བསྟན་པ་དེ་ལ་འབྲེལ་བ་བྱས་ཡོད་ན་དེ་ཚུལ་དུ་ཐུང་བྱས་དེའི་སྐོར་ནས་ཡིན་དགོས། དེ་ཡིན་དུས་ད་ལ་གསུང་རྣམ་པ་ཚོ་ཤེས་ཤེས་བྱས་གལ་ཆེན་པོ་རེད། ང་ཚོ་གི་ད་བསྟན་པ་སྤྱི་ཡོངས་ཀྱི་འགྲོ་སྟངས་སྤྱིར་བཏང་གི་ཆོས་ལབ་ཡ་དེ་ང་ཚོ་ད་ལྟ་གོང་དུ་ཁོང་ལོ་རིན་པོ་ཆེ་གསུངས་པ་ནང་བཞིན་སེམས་ཀྱི་ཞི་བདེ་ཆེད་དུ། སེམས་ཀྱི་ཞི་བདེ་ལབ་ཡ་དེ་ང་ཚོ་ཆོས་ཐོག་ནས་བསྡུ་ཡ་ཡོད་རེད། ད་ཆོས་མ་ཡིན་པ་ཐོག་ནས་ཆོས་ཐོག་ནས་བསྡུ་ཡ་ཡོད་ན་དེ་ད་སེམས་ཀྱི་སྒོ་ནས་དག་དེ་རེད། ང་ཚོ་གི་ཕྱིའི་འཚོ་བ་ག་ཚད་ཅིག་ཡར་རྒྱས་འགྲོ་གི་ཡོད་ན་ནང་གི་སེམས་ཀྱི་བདེ་བ་ཅིག་མེད་ན་མི་དེ་ལ་བདེ་བ་ཡོད་མ་རེད་ངེས་རེད། འོ་དེ་འདྲ་ཡིན་དུས་ག་ལ་ནང་གི་སེམས་ཀྱི་བདེ་བ་དེ་གལ་ཆེན་པོ་རེད། འོ་དེ་འདྲ་བྱས་དུས་ད་ནང་གི་སེམས་ཀྱི་བདེ་བ་དེ་ལ་ང་ཚོ་བཤད་རྒྱུ་དེ་བསྟན་པ་དེང་སང་ག་གེ་དུ་མ་སོང་ན་ནུས་པ་ནང་ཉམས་སྤོང་བྱ་དགོས་རེད། ནུས་པ་ཉམས་དུ་སྤོང་ནས་ཅི་ཡག་འགྲོ་ཡ་རེད། ད་ང་རང་ཚོ་བུ་མོ་ཡོངས་ཀྱི་འགན་རེད། དེ་ང་ཚོ་ཐོག་ནས་བསྡད་མཁན་ཁ་ཤས་ཀྱི་ལས་འགན་གཅིག་པོ་ཙམ་མ་རེད། ཐོག་བསྡད་མཁན་ང་ཧ་ཅང་གི་ལས་ཡིན་ཟེར་ཡིན་ན་ཡིན་གཅིག་པོ་ལས་འགན་རེད་ཟེར་མེད་ཀི་དེ་བ་གཅིག་པོ་རེད། ཡིན་ན། སོ་སོ་བོན་པོ་ཡིན་བསམ་མཁན་ཡིན་ན་དེ་ཚང་མ་གི་འགན་རེད། དེ་ཡིན་དུས་ག་ལ་ང་ཚོ་འཛམ་བུ་གླིང་ནས་སྐད་རྒྱག་ཡ་དེ་ཡང་ང་ཚོ་རིག་གཞུང་དང་ང་ཚོ་ཆོས་དང་དེ་ཚོ་ད་རྩ་ཆེན་པོ་ཡིན། དེ་སྲུང་སྐྱོབ་བྱེད་དགོས། སྲུང་སྐྱོབ་བྱེད་ཡ་ལ་སོ་སོ་གི་ཐོག་ནས་ཡང་ད་ཅིག་འགན་འདྲ་ཅིག་མ་སོང་ན་འགན་ཅིག་ལེན་དགོས་ཀྱི་རེད། འགན་ལེན་སྲིད་ཡོང་གི་རེད་བ། ལོ་རྩེ་གཅིག་པ་དེ་དགོས་ཀྱི་ཡོད་རེད་ད། འོ་དེ་ཅི། ད་ཚེ་མི་ཚུགས་མ་རེད། འདིར་ཆེད་ཕེབས་ཀྱིས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་དབུ་འཛིན་རྣམ་པས་གསུང་བཤད་གཟབ་རྒྱས་གནང་བ་ལ་ཡང་བཀའ་དྲིན་ཆེ་ཞུ་ཞུ། ཁྱད་པར་འགྲུབ་པ་ལ་དགའ་དད་སྤྲོ་སེམས་ཀྱི་ངང་ནས་མཇུག་སྡོམ་ཞུས་པ་ཡིན།